དེ་ལས་དེ་ད་རེས་ལྷ་དགོངས་པོ་བྱས་སོང་། དེ་འཕྲིན་བཅོལ་བཏང་དགོས་འདུག་དེ་ལས་ཨ་རག་ཕུལ་དགོས་འདུག་ལྷ་དགོངས་པོ། དེ་འདི་རེད། ནོར་ལྷ། ནོར་ལྷ་ནོར་ལྷ་བྱེད་ས་ལས། དེ་མཆོད་མེ་སྤར་དགོས་འདུག་མཆོད་མེ་སྤར་ས་དེ་འདུག་མཆོད་མེ་སྒོར་མོ་100། སྒོར་མོ་10། སྒོར་མོ་20། སྒོར་མོ་200། ནོར་ལྷ་དེ། ཨོ་ད་ཁྱེད་རང་ཚོ་དེ་སྨོན་ལམ་རྒྱབ། ནོར་ལྷ། ཨོ་ཡ། དེ་ད་དེ་དེ་མ་ཚོང་ཁང་དེ་པུ་ར་ཧོལ་སེལ་ལོག་ལ་རེད་ཤག་ཧོལ་སེལ་བཙོང་ཡིན། ཚོང་ཁང་དེ་མ་པུ་ར། ཚང་མ་ཧོལ་སེལ་ལོག་ལ་རེད་ཤག་དེ་ནས་མ། ཨོ། ཡ་ད་ད་རེས་དེ་ཉི་མ་གཉིས་པ་དེར་ད་འགོ་འཛུགས་ཅིག་འགྲོ་བསྡད་ཡོད། ད་དེ་ཇོ་འཛམ་གླིང་དཀར་པོ། འདི་ཡིན་ས་རེད། ཇོ་འཛམ་གླིང་དཀར་པོ། ཨོ་དེ་དོ་ཇོ་འཛམ་གླིང་དཀར་པོ། གཟིགས་དང་ཚང་མ་ལ་ཡག་པོ་བྱེད། ཇོ་འཛམ་གླིང་དཀར་པོ། ཁ་ས་ས་ཡིན་ཀྱང་འདི་འཕྲོ་བརླག་ཕྱིན་རེད་ས་དེ། བལ་ཡུལ། འདི་འཕྲོ་བརླག་ཕྱིན་འདུག་ད་དེ་བཟོ་བཅོས་རྒྱབ་ཀྱི་འདུག་ཁོ་ཚོས་དེ། ལགས་སོ། ད་ཡང་དེ། སྒྲོལ་མ་རྣམ་གསུམ། དེ་མཇལ་རོགས་བྱེད། སྒྲོལ་མ་རྣམ་གསུམ། དེ་གཟིགས་རོགས་བྱེད། སྒྲོལ་མ་རྣམ་གསུམ། སྒྲོལ་མ་རྣམ་གསུམ་མཇལ་ག་སླེབས་བསྡད་ཡོད་ང་ཚོ། एक सयको भनेको यही नै हो, लामो हुँदैन होला। एक सयको होइन यो, यो दुईचोटि काट्ने होइन यो। འདི་པུ་ར་ཧོལ་སེལ་རེད་ཤག་ཧོལ་སེལ། བལ་ཡུལ་ཧོལ་སེལ། ཧོལ་སེལ་འདུག་ག་ཟེར། འདི་པུ་ར་ཚང་མ་དེ་ཧོལ་སེལ་ཉག་པ་གོ། མར་ཁུ་གོ་ར་ད་དེ་ཧོལ་སེལ། ཡར་ལྕགས་སམ་འདུག་དེ་མེད་ན་དེ་ནས་ཉོ་ཆ་རྒྱབ་ཆ་ཁྱི་འགྲོ་ཡ་དེ་འདྲ་རེད་པུ་ར། ལྕགས་སམ་དེ། ཉན་ཆས་ཉོ་ན་ཧོལ་སེལ། ཧོ་ཁེབ། ཧོ་ཁེབ་དང་དེ་ཅ་པལ། ཁོ་དེ་ཅོག་སམ་ཧོལ་སེལ། ཚོང་ཁང་ཡ། ད་དེ་ལས་སོ་སངས་རྒྱས་སྟོན་སྐུ་བྱེད་སར། སངས་རྒྱས་སྟོན་སྐུ། ནང་ལོགས་རེད་ཤག་སངས་རྒྱས་སྟོན་སྐུ་བྱེད་ས། འདི་རེད་པས། ཨ་མ། འདི། ད་འདི་རེད་ཤག་སངས་རྒྱས་སྟོན་སྐུ། སངས་རྒྱས་སྟོན་སྐུ་ཟེར་ས་འདི་རེད་ད། 上楼梯上去，就是那个。 16世纪的时候建的佛。这个寺院是16世纪的时候建的。 16世纪。 啊，一个不是那个国王建的啊。 འོ་ད། 啊，可以说是。 ལུང་པ་ག་རེ་ཉ་ཧ་མི་གོ་དེ། 那个 རྒྱ་མི་རེད། ཨ་ལ་རྒྱ་མི་སྐད་ཡོད་དོ། རྒྱ་ནག་རེད་ཟེར། ཨ་ཡ་ཡ་ཡ། མཆོད་མེ་དེ་ནས་བཙོང་གི་འདུག་དེ། སྒོར་མོ་200། སྒོར་མོ་100། ཨ་ནི་ཕལ་ཆེར་ཕ་གི་ཆུང་བ་དེ་སྒོར་མོ་50་ཡིན་ས་རེད། छोटा वाले 50 रुपये में। हाँ, 50 रुपये। अच्छा। 150, 250, 500, 1000। 500, 1000 ཚང་མ་འདུག་ད་དེ་ལ་500 དང་1000། 2000, 3000। 2000 དང་ཚང་མ་འདུག यो 200 रुपियाँ। हजुर, 100, 200। མཆོད་མེ་བཙོང་མཁན་ཁོ་རང་རེད་ཤག་དེ། 250 གི་རེད་ད་དེ། དེ་ཧི་རོ་ང་ཚོའི་ཧི་རོ་དེ། ཇོ་བོ་ཤཱཀྱ་མུ་ནེ། ཟེར་རོ་ནའང་ཇོ་བོ་ཤཱཀྱ་མུ་ནེ་རེད་ཤག་ཟེར། सानो, सानो वाला कतिको छ? 100 रुपियाँ। 100 रुपियाँ। 100 रुपियाँको? यो गेट चाहिँ खोलिदिनु। ཇོ་བོ་ཤཱཀྱ་མུ་ནེ། ཨོ་ད་ང་ཚོ་དེ། ད་ལྟ་ཡང་ལེ་ཤོད་ཟེར་དེ་སླེབས་དེ་ཡོད། ཡང་ལེ་ཤོད་ཟེར་དེ་ཡང་ལེ་ཤོད་མ་སླེབས་ཉ་ལ་སླེབས་དེ་ཟ་ཁང་ཞིག་འདུག་དེ། ཟ་ཁང་ཡག་པོ་ཞིག་འདུག་དེ། འོ་དེ་ང་ཚོ་ཁ་ལག་ཞིག་ཨོ་ཌར་བཏང་། དེ་ང་ཚོ་ཉིན་གུང་ཁ་ལག་ཞིག་ཟ་ཡ་ཡིན་པ། ནང་ལོགས་ཟ་ཁང་དེ་ལ་ཡ་ནང་ལོགས་ག་རེ་ག་རེ་འདུག་ཅིག་བསྟན་དགོས་ཚང་མ་ལ། འོ་དེ་ས་ཆ་དེ་ལས་དེ་བཞག་དེར། དེ་ལ་མོ་ཊ་པར་ཀིང་བྱེད་ས་དེར་བྱས་ཏེ་ང་ཚོ་མོ་ཊ་པ་དེ་བཞག་ཡོད་པ། པར་ཀིང་ཞིག་བཞག་ཡོད་པ། ད་ཁོ་ཚོ་དེ་ནང་ལོགས་ལ་བསྡད་ཤག་ད་ལྟ། ཟ་ཁང་ཡིན་བསམ་བསམ་ཞིག་འདུག་ད་ཞོ་རེད་དེ། གཙང་ང་ལ་གཙང་ཚོད་མི་འདུག་ཟ་ཁང་། བསྡད་འདུག་ཕྱིན་ཅིག་གཟིགས་འདུག་ད་དེ་ཟ་ཁང་། ཟ་ཁང་ག་འདྲ་ཡིན་འདུག་ད། འདི། ཟ་ཁང་སྦྱིན་བདག་ཁོ་རང་རེད་ཤག་དེ། ད་འདི་ཟ་ཁང་དེ་ཡང་། སྐད་བཤད་བདེ་པོ་འདུག་བོད་སྐད་ཡག་པོ་ཞིག་བྱིན་གྱི་འདུག་འོ་འདུག་བྱས་ཏེ། ཚང་མ་དེ་ཇ་བ་ཇ་ཅིག་ལྔ་ཡིན་པ་དང་པོ་དེ་ང་ཚོ། ཇ་ག་མར་ཀ་ཇ་རེད། འདི་ད་ཁོ་རང་གཉིས་ཀ་བི་ཟི་རེད་པུ་ར། དེང་སང་པུ་ར་ད་མོ་བལ་དེ་པུ་ར་བི་ཟི་བཟོས་ཤིག་འདུག་མི་པུ་ར། ཚང་མ་སོ་སོ་དེ་ལ་ཕར། ཨ་ནི་དེ་དང་དེ་བསྡད་ས་སྐྱིད་པ་ལ་ད། ད་ཁུ་ལ་ཨམ་རེད་ད་པུ་ར། བསྡད་ས་པུ་ར། ད་འདུག་བྱས་ཏེ། བསྡད་ས་དཔེ་སྐྱིད་པོ་རེད་ཤག་ད་དེ་ཁོར་ཡུག་དཔེ་ཡག་པོ་འདུག་དེ། བསྡད་ས་ཁོར་ཡུག་འདི་འདྲ་ཞིག་འདུག་དེ། འདི་སྒང་དེ་པུ་ར་རུམ་རེད་ཤག་འདི་སྒང་དེ་པུ་ར་རུམ། ད་ང་ཚོ་དེ་ད་ལྟ་ཁ་ལག་ཨོ་ཌར་བཏང་ཡིན། ཁ་ལག་ད་སོ་སོ་ག་རེ་ཟ་ནས་དེ་ཨོ་ཌར་བཏང་བཞག་ཡོད། དེ་ཟ་ནི་ང་ཚོ་ཡ་གི་རི་རྩེ་ལ་ཡ་དར་ལྕོག་བཙུགས་པ་འགྲོ་ཡ་ཡིན་ད་རེས། ད་རེས་དར་རྩེ་ཡག་པོ་ཞིག་འདུག་ཟེར་གྱི་འདུག་འོ་དེ་བྱས་ད་ང་ཚོ་དར་ལྕོག་ཅིག་བཙུགས་པ་འགྲོ་ད་རེས། རླུང་རྟ་ཅིག་བཀྱག་ལྟ་ག་འགྲོ་ད། རླུང་རྟ་ལྟ་ག་འགྲོ་ད་རི་སྒང་ལ། ཡ་ད་དེ། ཁ་ལག་དཔེ་ཡག་པོ་འདུག་ཁ་ལག་དཔེ་ཞིམ་པོ་ཞིག་འདུག་བྲོ་བ་ཆེན་པོ། ཆོ་མེན་དཔེ་སྤྲོ་པོ་འདུག་སྤྲོ་པོ་འདུག་ཆོ་མེན་དཔེ་ཡག་པོ་ཞིག་འདུག་ཆོ་མེན་དངོས་གནས་ཞིམ་མདོག་ཁ་པོ་འདུག་ཁ་ལག་དཔེ་ཡག་པོ་ཞིག་གཞན་མ་ཁྱེད་རང་ཚོ་སྡེ་བ་ཕ་ཡུལ་སླེབས་སོང་ན་ཟ་ཁང་འདི་ནས་སྤྲོ་པོ་འདུག་ད་ཁ་ལག་ཟ་ཁང་། ཟ་ཁང་དཔེ་ཡག་པོ་ཞིག་ཁ་ལག་དེ། ཟ་ཁང་མིང་ག་རེ་ཟེར། Forest Cafe. Forest Cafe. ད་ཁོ་ག་རེ་ཕུལ། ཕྲའི་རའིས་རེད། དེ་ཁོ་ཕྲའི་རའིས་ང་ཟེར། ཇོལ་མོ་མོ། ཇོལ་མོ་མོ། ཇོལ་མོ་མོ་རེད་ཟེར་དེ་ཇོལ་མོ་མོ། ཞིམ་མདོག་ཁ་པོ་ཞིག་འདུག་དེ་ཆི་ཀིན་དེ་ནི་ཞིམ་པ་ཞིག་འདུག་དེ། Cheese with tomato. Chicken nuggets. Chicken nuggets ཟེར་ནས་ལབ་འདུག་ཁ་འོང་ཚེ་ཁ་ལག་གི་ན། ང་ད་རེས་མ་ཐོབ་མ་ཉེ་དེ་འདྲ། ཨོ་ཡ་ཡ་ཡ་ད། ཁ་ལག་ཞིམ་པོ་ཅིག་ཟ་གིན་ད་ད། དེ་ནས་དེ་རུང་ང་ཚོ་ཡ་རླུང་རྟ་རྒྱག་ག་འགྲོ་གིན་འདུག་ཡ་ཡ་རླུང་རྟ་རྒྱག་ག་ཡ་ཡ་དེ། དེ་དེ་ད་ཀོ་ད་དེ། ད་ཀོ་ཞིམ་ད་ཞིམ་དེ། ཨེ་ཡ་དེ། སྐུ་ཞབས་འཁྲབ་ཕྲུག་མང་པོ་ཞིག་འདུག་དེ། तुम लोग कहाँ से है? लद्दाख? नेपाली? नेपाली से है। कहाँ से आप? फेपा। मैं। हाँ, घर कहाँ है? घर। हाँ। कहाँ पे? लारे मानी। नेपाल में। नेपाल में है वो जगह। དགོན་པ་ག་རེ་ཟེར། ཐང་སྐུ། ཐང་སྐུ་དགོན་པ་ཟེར་གྱི་འདུག་དེ། འཁྲབ་ཕྲུག་མང་པོ་ཞིག་བསྡད་ཤག་ཁོ་ཚོ་དེ་ཆོས་དབྱིངས་ལགས་ཀྱིས་པེ་ཤ་དེ་སྤྲད་སོང་ཁོ་ཚོ། ད་དེ་ང་ཚོ་འདི་ཡར་ཆེ་དར་ལྕོག་བཙུགས་པ་འགྲོ། རླུང་རྟ་བཙུགས་པ་འགྲོ་བར་ད་རླུང་རྟ། ནས་ཡང་གོམ་པ་རྒྱག་འདི་ནས་ཡིན་པ། ཨོ་འདུག་སེ། ད་མ་གི་མཐོང་གི་མི་འདུག་མ་གི་ཆང་ས་རེད་ཤག་དེ་ང་ཚོས་དར་ལྕོག་དེ་རབ་གནས་གནང་གི་ཡོད་རེད། རབ་གནས་ཞུ་ཡོད་རབ་གནས། དེ་མཆོད་མེ། ཡ་ད་དེ་ལས་དེ་ང་ཚོ་སྒྲོལ་མ་རང་བྱོན། དེ་སྒྲོལ་མ་རང་བྱོན་རེད་བ། རེད་ཟེར་ཡ་སྒྲོལ་མ་རང་བྱོན་དེ་ཕ་གི་ཆུང་ཆུང་ཞིག་ད། ཨ་ལེ་ལེ་ལེ། ཨོ་དེ་སྒྲོལ་མ་རང་བྱོན་ཟེར་ན། ये कौन कितना वाला है? ད་ང་ཚོ་དེ་སླེབས་སོང་། དར་ལྕོག་བཙུགས་སར་སླེབས་སོང་། དེ་ཨ་ལེ་དང་པོ་དེ་བསང་ཞིག་བཏང་བཞག་ཡོད། ང་ཚོ་དེ་བསང་ཞིག་བཏང་། དེ་ཡིན་པས། ཡི་གེ་སྒང་ལ་ཡ་ཁོ་ཚོ་དར་ལྕོག་བཙུགས་བསྡད་ཤག་ཁོ་ཚོ་ཡི་གེ། ཡི་གེ་ང་དེ་བསང་བཏང་བསྡད་ཡོད། བསང་། བསང་ཞིག་བཏང་། བསང་ངོ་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 ། དེ་ད་ཁོ་ཚོ་དེ་དར་ལྕོག་བཏང་བསྡད་ཤག་དར་ལྕོག་དར་ལྕོག་དེ། དར་ལྕོག་སྒང་ལ་མིང་བྲིས་བྱས་པས། རླུང་རྟ་སྒང་ལ་མིང་བྲིས་པས། སི་ཏར་གཅིག་པུ་རེད། ཕ་གི་ད། ཡ་དེ། སུའི་མིང་རེད་ད། ཨོ་ཡ་ད་དེ་གཅིག་སི་ཏར་དེ། ཨ་མ་ལེ་དེ། ཨོ་དེ་གོ་ར་གང་ལ་མིག་ད། ཕ་ཤི་ད་ཕ་རྒྱུ། ཨ་ལེ་ཁོ་ར་དར་ལྕོག་བཏང་ཡིན། ཡ་དེ། ད་ང་ཚོ་དེ་རི་རྩེ་ལ་སླེབས་བསྡད་ཡོད། རི་རྩེ་ལ། དར་ལྕོག་བཙུགས་ག་དེ་གཅིག་གཟིགས་དང་། ད་དེ་ཁོ་ལྟ་གི་ཟེར་དེ་དེ་དེ་གཙོ་དེ་ཁ་ཐུག་དེ་ཡ། ཡ་ཡ་ཡ་དེ། ད་མ་ཟ་ཡ་དེ་ཤོད་ཤིག་སངས་རྒྱས་འཕྲིན་ལས། སངས་རྒྱས་འཕྲིན་ལས། སངས་རྒྱས་འཕྲིན་ལས། མཐུ་སྟོབས་ཀྱིས། མཐུ་སྟོབས་ཀྱིས། བསྟན་འཛིན་ཆོས་རྒྱན། ཨོ་འགྲིག་གོ་སངས་རྒྱས་འཕྲིན་ལས། ཡ་དེ་ཁོང་ཚོ་དེ་རེད། དར་ལྕོག་བཏགས་དགོས་ར། དར་ལྕོག་རླུང་རྟ་བཏགས་དགོས་རེད། རླུང་རྟ་བཏགས་ཡ་རེད། དེ་མིང་བྲིས་ཁོང་ཚོ་དེ། ཨ་འོད་ཟེར་ལགས། འོད་ཟེར་རྡོ་རྗེ། བསོད་ནམས་དབང་མོ། ནང་མི། འོད་ཟེར་རྡོ་རྗེ་ནང་མི་རེད། བསོད་ནམས་དབང་མོ་བྲིས་འདུག་པ་ལ། ནང་མི། ཁ་བ་ད་བསོད་ནམས་དབང་མོ། བསོད་ནམས་དབང་མོ། འོད་ཟེར་རྡོ་རྗེ་ལ་བྲིས་ལ་འདུག་བྲིས་ཚར་སོང་། དེ་བྲིས་ཚར་སོང་། བསོད་ནམས་དབང་མོ། བློ་གྲོས་རྒྱ་མཚོ། དོ་དེ་ལ་ཡག་ཐེ་ཚོ། དེ་བ་ད་བསང་བཏང་ས། བསང་བཏང་ས་དེ་ཚང་མ་གི་བསང་བཏང་ས། ཨ་གི་ནི་བསང་བཏང་ལྟ་དེ་ཤི། བསང་གོས་དཔེ་ཡག་པོ་འདུག་རླུང་དར་རོ། རླུང་དར་རོ། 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 ད་དེ་རིང་ང་ དངོས་གནས་ཁོ་རང་མེད། རླུང་ཐ་རོ་རླུང་ཐ་རོ་དེ་དར་ལྕོག་ཡར་བཏགས་ས་དཔེ་ཡག་པོ་འདུག་ཡ་ད་དེ། ཨ་ཅག་ཕུན་ཚོགས་སྒྲོལ་མ་མིང་དེ་བྲིས་ཏེ་ཡོད། འབྱོར་མཁན། ཨ་ཅག་ཕུན་ཚོགས་སྒྲོལ་མ། རྐང་པ་དེ་གང་མགྱོགས་མགྱོགས་དྲག་པ་ཤོག་ལབ་སྟེ་སྨོན་ལམ་བརྒྱབ་བསྡད་ཡོད། རྐྱེན་ཆག་སྒོ་མ་ཡོང་བ་ཤོག་ལབ་ད། ཨ་ཅག་ཕུན་ཚོགས་རྐང་པ་དེ་སྐྱོན་ཆེ་འདུག་ཨོ་ཡ་ཡ་ཡ། ད་འབྱོར་མཁན་དེ་ཨ་ཅག་ཕུན་ཚོགས་མིང་བྲིས་ཡབ་སོ། ཡ་ཡ། ད་དེ། ད་ཨ་ཅག་ཕུན་ཚོགས་ནང་མི་ཆ་ཚང་མིང་བྲིས་ཡིན་ས། ཡ། སུ་དེ་དེ་པ་ཉི་འཁོར་དེ། དེ་འོ་དེ་ད། ཧྲ་ད་གེ་ཙ་བཙུགས་སོང་བ་ད་ཡིན་ན། ད་ཅོ་ཟེར་དེ་ཡིན་བསམ་ད་བཙུགས་སོང་བ་ད། ཁྱེད་ད། ད་ཅོ་བོ་ར་བཙུགས་ཚར་ཡིན་པ། ད་དེ་ནི་ཡ། སྐས་འཛེག་རིང་པོ་ཞིག་འཛེག་འོ་དེ་དེ་ནི་ཡ། ཡི་སྒང་ལ་ག་རེ་ཡོད་རེད་ས། སྐས་འཛེག་ག་རེ་ཡོད་རེད་ས། ཨ་མ། དེ་སྒང་ལ་ག་རེ་ཡོད་ཅེས་ལ་ད། ཨ་སུ་ར་དྲག་པོ། ཨ་སུ་ར་དྲག་པོ། གུ་རུ་ཨ་སུ་ར་དྲག་པོ། ཨ་སུ་ར། ཨ་སུ་ར། ཨ་སུ་ར་དྲག་པོ། ཨ་སུ་ར་དྲག་པོ་ཟེར་འགྲོ་དགོས་འདུག་དེ་ནི་ཡ། སྐས་འཛེག་དེ་འདྲའི་འཛེག་ནས། དེ་ཅི་འཛེག་ནས་འགོར་ད། ཨ་ཅག་ཚེ་བརྟན་རྐང་པ་ནད་པ་རེད་དེ་ཉག་ཙམ་མི་འདུག་དེ་འདྲ། ཉག་ཙམ་མི་འདུག་ཕར་ཚུར་འགྲོ་ཚུར་ཀྱོག་ཀྱོག་ཀྱོག་འགྲོ་འདུག་རྡོ་སྐྱ་ཚ་བ་ཞིག་ཉག་ཙམ་མི་འདུག Quay quay giống như thế. འོ་འདིར་ཞིག་ཆགས་འདིར་ཞིག་དེ་སེ་རི་ཡ་ཆགས། Phải có người xếp hàng rồi chết rồi. Cái đoàn khách tới rồi. འདི་ཅིག་སྲིད་དེ་ད། ད་དེ་སླེབས་སོང་རྡོ་རྗེ་ཕག་མོ་ཟེར་ས་དེ་ལ། རྡོ་རྗེ་ཕག་མོ། ད་རྡོ་རྗེ་ཕག་མོ་གི་ནང་ལོགས་དེ་ལ་ཅིག་མཇལ་བ། ཨོ་ད་དེ་ནས་ཡར་ཅིག་འགྲོ་ཡ་རེད་ཤག་རྡོ་རྗེ་ཕག་མོ་དེ་ཐོག་ཁ་དེ་སྒང་ལ་ཡ། དེ་ནས་ཡར་འཛུལ་བྱས། དེ་ནས་ཡར་པར་རྒྱག་ཆོག་མི་འདུག་རྒྱག་ཆོག་མི་འདུག་ཟེར་ཏེ། ཨོ་ད་དེ་པར་རྒྱག་ཆོག་མེད་ལ་འགྲིག་ཤག་ཡང་དགོང་དག་ལ། ད་དེ་མ་བབས་འགྲོ་ཡིན་ཟེར་རེད། ཨོ་ལ། བབས་འགྲོ་ཟེར། ང་ཚོ་རྒན་ལགས། ད་དེ་སླེབས་སོང་ང་ཚོ་ཀླུ་གན་རྐྱལ་བྱེད་ས་ལ། ད་དེ་ཀླུ་གན་རྐྱལ་བྱེད་ས་སླེབས་སོང་། ཨ་ནི་ཀླུ་གན་རྐྱལ་ཟེར་པར་ཀིང་དེ་བཞག་ཡོད་མོ་ཊ་དེ། ད་དེ། པད་མ་མོ་གི་ཡང་དེ་དགའ་ཤོས་དེ་དེ། མ་སྐེ། མ་སྐེ་ཟ་གི་ཡིན་ས། དེ་ཟ་ཁང་གཟིགས་པོ་ཞིག་ཡང་། ད་དེ་ནས་མ་སི་འགྲོ་དགོས་ཀྱི་འདུག་ད་ལྟ་ལས་ཀླུ་གན་རྐྱལ་འགྲོ་ས། དེ་འོག་དེ་བ་ཞིག་འགྲོ་དགོས་ཀྱི་འདུག་ཡ་ད་ཀླུ་གན་རྐྱལ་དེ་ནས་ཡར་འཛུལ་དགོས་ཀྱི་འདུག་གེ་ཊི་དེ་རེད་བཞག་དེ། ག་པར་འགྲོ། ཨོ་ཡ། ད་དེ་ཡར་འཛུལ་འགྲོ་ཡ་ད། ཨ་ལས་ཀླུ་གན་རྐྱལ་འདི་རེད་བཞག་དེ། ད་དེ་ནས་ཡར་ཕྱིན་དེ་ཕྱི་ལོགས་མར་རྒྱག་ཨ་ཡ་ཡ། ད་ནང་ལོགས་འགྲོ་ཆོག་གི་མི་འདུག་མ་གི་ཀླུ་གན་རྐྱལ། མ་གི་འདི་རེད་བཞག་ཨོ་ཁེ། འདི། ནེ་པ་ལི་ཆང་ས། नेपाली का छाङसा, शादी ऐसे होता है। ये देख। ये लो, नेपाली। एकछिन, एकछिन भनेर। ཡ། ད་ཡང་དེ་སྒོ་ནས་ཅིག་བཅར་ཆོག་པ་ཅིག་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ད། རྒྱ་གར་ཡོད་པའི་བུ་ར་མཚན་མོ་བདེ་ལེགས། ཕྱི་རྒྱལ་ཡོད་པའི་བུ་ར་ལ་ཡ་ཞོགས་པ་བདེ་ལེགས། དེ། ད་ང་ཚོ་རུམ་འདི་འདྲའི་ཞིག་ནང་བསྡད་ཡོད་ད་རེས་དེ་ཕ་ཡུལ། དགོང་དག་ཁ་ལག་དེ། ད་ལྟ་ཟླ་བ་གཡང་འཛོམས་ཁྱོ་ག་གི་སྤུན་ཀྱག་བུ་མོ་གི་ཕ་གི་ཀེ་ཕི་ནས་ཞིག་འོ་དེ་ལ་ཡ། གྲ་སྒྲིག་ཡོད་ས། དེ་ཡིན་དུས་ཙང་ད། ད་དེ་ཞིག་འགྲོ་ཡིན་ད་ཀེ་ཕི་ལ་ཅིག་འགྲོ་ཡིན་ད་འོ་ཚོ་ཀེ་ཕི་ལ། ད་དེ་ཏིང་གི་ཏིང་གི་ཞིག་ཆོག་ཞིག་འདི་མ་འདུག་ཆེ་འགྲོ་ཡ་ལ། དེ། ཆུ་ལ་དེ་རེད་ཤོད་ལ། དེ་རེད་དེ། དེ་འཛུལ་སོང་། ཡ། འདི་ཉི་མ་གཉིས་ཀ་ནང་ད་ཟ། འདི་ཉི་མ་གཉིས་ཀ་ད་ཟ། You feel རང་ཇི་ལྟར་རང་ཇི་ལྟར་ཁ་མ། Yeah. Linda, you feel rested? ཨ་མ། ཐང་སེ། ཡ་ད་དེ་མ་ལས་སོང་བ་དེ། བ་དེ་ལས་རེད། ད་དེ་ཕ་གི་ང་ཚོ་ཕ་གི་ཟ་ཁང་འགྲོ་ས་དེ། སྦྱིན་བདག་ཕ་གི་འོ་དེ། མོ་རང་ཀེ་ཕི་ནང་འགྲོ་གི་རེད་ད་རེས་མ་གི་ཕ་གི་གྲ་སྒྲིག་བྱེད་དེ་བཤད་ཀེ་ཕི། སྦྱིན་བདག་སྦག་སྦག་གིན་ལས་སོང་དེ། ད་སྦག་སྦག་གར་སུ། ཡ་ད་དེ། མོ་ཀེ་ཕི་འདིར་བཞག་མ་ལ་ཡ་ཀེ་ཕི། དེ་ནི་ཡར་འགྲོ་རེད་པ། བཀྲ་ཤིས་བདེ་ལེགས་ལ། ཨ་འདི་འདྲ་ཞིག་དེ་མ་ལ་ཡ་ཀ་ཕེ། འདི་ཟ་ཁང་འདི་འདྲ་ཞིག་ད། སྦྱིན་བདག་དེ་ཕོ་གསར་དེ་ཞིག་ཀ་པ། དེ་རྫིག་པོ་རེད་པ། ཀེ་ཕི་དཔེ་ཆེན་པོ་རེད་ཤག་ཡ་ཡི་ཆེན་པོ་སེམས་ཤག་ཁོང་ཚོས། ཡ་ད་ད་རེད་དེ། ཞལ་ལག་དེ། སྦྱིན་བདག་ཁོ་རང་གཉིས་རེད་དེ་སྦྱིན་བདག་ཟ་ཁང་དེ་སྦྱིན་བདག་ཁོ་རང་གཉིས་རེད་ཤག་དེ། ད་ཞལ་ལག་ཁོ་ཚོ་མཐོང་མ་མྱོང་ཞིག་ཁྱེར་སླེབས་སོང་། ད་རེད་དེ་ཧོཊ་པོཊ་ཟེར་དེ་ཧོཊ་པོཊ། དེ་མཉམ་དུ་ལ་ཡ། པུ་རི་དང་ཀྲི་མོ་ག་རེ་ཟ་ནས་འགྲིག་གི་འདུག་རེད་བ། ད་ཡིན་ནའི་ང་ཚོ་པུ་རི་ཁྱེར་ཤོག་ལབ་ཡིན་པ། ཧོཊ་པོཊ། ཟ་ཁང་མིང་ད་མ་ལ་ཡ་ཀེ་ཧྥེ། རྗེས་མ་དེ་བ་ཕ་ཡུལ་ལ་ཕེབས་ཀྱི་ཡོད་ན་དེ། ཟ་ཁང་དཔེ་སྙིང་རྗེ་པོ་འདུག་ད་དེ། ཀེ་ཧྥེ་དཔེ་ཡག་པོ་འདུག་དེ། ཟ་མ། དེ། དེ། ཁོ་རང་གཉིས་ཕྲུ་གུ་དེ་ད། ཕྲའི་རའི་སི་དེ་བྱས་ཏེ་སྙིང་རྗེ་རེད་དེ་སྙིང་རྗེ་པོ་ཕྲུ་གུ་སྙིང་རྗེ་པོ་གཉིས་དེ་ད། ཕྲུ་གུ་སྙིང་རྗེ་པོ། ཕོ་གསར་སྟག་འདྲ་གཉིས་འདུག་ཡ་ད་ང་ཚོ་ཁ་ལག་ཟ་ཚར་ཡིན། ཚང་མ་ཁ་ལག་དཔེ་ཞིམ་པོ་སྤྲད་སོང་། རིང་ཁ་ལག་ཞིམ་ཤོས་བྱུང་། ཉིན་གུང་ཁ་ལག་དང་ཞོགས་ཀས་ཉིན་གུང་དགོང་དག་ཁ་ལག་དང་པུ་ར། ད་རིང་ཁ་ལག་དཔེ་ཞིམ་པོ་བྱུང་ང་ཚོ། ཉིན་གུང་ཁ་ལག་སྦྱིན་བདག་དེ། དགོང་དག་ཁ་ལག་སྦྱིན་བདག་དེ། ཆོས་རེད། ད་ཉི་མ་ཉིན་གང་ཁ་ལག་ཟ་ད་རིང་། ཡ། ཡ་ད་དེ་སྦྱིན་བདག་ལ་རྣམ་པ་གཉིས་དེ། ཁ་ལག་ཞིམ་དྲགས་བྱུང་ཨ་མ། འུ་ནུ་ཁོ་ར་རྫ་མ་ཁ་ལག་དེ་རིང་མ་གཏོགས་མ་མྱོང་། ཞིམ་དྲགས་ཨེ་འདྲ་བྲོ་བ་ཆེན་པོ་རེད། ཀུ་རི་ད་ཞིམ་དྲགས། ཨོ་དེ་བྱུང་ཡ་ཡ་ཡ། དེ་ཡོང་གི་འདུག་ཁ་སི་ཊ་མར་དེ། ཚང་མ་སྦག་སྦག་ཞོན་བྱས་ལམ་སང་ཡོང་གི་འདུག་ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། གྲོགས་མཆོག་དང་གྲོགས་མོ་དང་། སྤུན་ཀྱག་དང་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་རེས་ག་རེ་ཞུ་ཡོད་ཟེར་ན་2025ལ། འོ་ནས། བྱུང་ཤག་ད་ཅི་རེད་ཤག་ཚུ། ད་སོང་བཅས་མི་འདུག་ད་ད་རེས་ལོ་ད་2025ལོ་ལ་སོང་བཅས་མི་འདུག་བྱུང་ཤག་ད་ཡོང་གི་འདུག་ད། ག་རེ་ཡིན་ཟེར་ན་ད་ཁ་སང་། ཕ་ནས་ཚུར་བྱས་ད་དེ་ཕྱི་རྒྱལ་ནས་ཚུར་སྤུན་ཀྱག་དེ་འདྲ་མོ་ངའི་སྐྱེ་དམན་གྱི་སྤུན་ཀྱག་དེ་འདྲ་སླེབས་བྱས་པས། དངུལ་སྤྲད་ཡོང་གི་འདུག་པས་ཅ་ལག་སྤྲད་ཡོང་གི་འདུག་ད་གང་ག་རེ། བོན་པོའི་ལུས་ལུས་ཁོ་རང་རེད་ཤག་ད་དེ་བ་ག་བ་ག་ས་ཁྲིད་བྱས་པས། འགྲོ་སོང་པུ་ར་ཁོ་རང་ཚོ་བཏང་བྱས་པས། ད་སོབ་སོབ་ཞིག་འགྲོ་ཡ་འདུག་ང་རང་ཚོ་ནི། འོ་དེ་དེ་ཙང་རེད། ད་ཁ་སང་ད་ལྟ་དེ་བལ་ཡུལ་ལ་སླེབས་བསྡད་པ་ང་ཚོ། ད་བལ་ཡུལ་ལ་ནི་སྐྱིད་ཐག་ཆོད་འདུག་དེ་ད་གནས་སྐོར་ལ། No feeding. No གནས་སྐོར་ལ་སྐྱིད་ཐག་ཆོད་འདུག I say no feeding. ད་བལ་ཡུལ་ལ་སླེབས་ནས་ཡང་དེ། ངའི་གྲོགས་པོ་དང་སྐྱེ་དམན་གྱི་གྲོགས་མོ། ཡང་ཕ་ནས་ཨོ་སི་ཀྲི་ལི་ཡ། ཅ་ལག་ཅིག་བསྐུར་བཞག་འདི་ད་ལྟ་བསྟན་ཆོག་ཅེས་དེ་ལ། ད་ཅ་ལག་དེ་བསྟན་ཆོག་པ་ཅིག་དེ་ནི་མ། དང་པོ་དེ་ལ་དེ་ཅིག་གཟིགས་རོགས་གནང་ཞུ་ཡི་དེ། འདི་ང་ལ་ཡིན་ཟེར་ཚང་མ་ལ་ཡིན་ཟེར་ཧམ་གོ་ཅིག་བསྐུར་ཤག་འདི་སྐྱེ་དམན་ལ་ཡིན་ཟེར་ཡང་དེ་ཧམ་གོ་ཅིག་བསྐུར་ཤག་དེ། པད་མ་མོ་ལ། པད་མ་མོ། འདི་འབྱོར་རྒྱལ་ལ་ཡིན་ཟེར་ཏེ། ཧམ་གོ་ཅིག་བསྐུར་ཤག་དེ། ཧམ་གོ་གསུམ་འདུག་ཆེན་ལས་དེ་བལ་ཡུལ་ལ། བལ་ཡུལ་སྐུ་ཞབས་ཀྱི་ལག་པ་བསྐུར་ཤག་ད་བལ་ཡུལ་ལ་ཕ་ནས་ཚུར་ཨོ་སི་ཀྲི་ལི་ཡ་སྐུ་ཞབས་ཅིག་སླེབས་སོང་། སྐུ་ཞབས་དེ་སྐྱེལ་ག་སླེབས་སོང་། རུམ་ལ་སྐྱེལ་ག་སླེབས་སོང་། གྲོགས་མཆོག་དང་གྲོགས་མོ་ལ་གཉིས་ལ་ཐུགས་རྗེ་ཆེ་གནང་། Thank you ལ། བཀའ་དྲིན་ཆེ། དུ་ད་དཔེ་སྙིང་རྗེ་པོ་འདུག་སྣང་བ་འགྲོ་དཔེ་འདུག་ཧམ་གོ་ནི་པུ་ར་རྐང་པ་ལ་དཔེ་ཚད་རྒྱབ་པ་ནང་བཞིན་པས། སའིཛ་དཔེ་ཏག་ཏག་གསུམ་ཆ། ངོ་རང་གསུམ་ཀ་ལ་དཔེ་ཡག་པོ། ད་རེས་དེ་བལ་ཡུལ་ལ་ཡང་དེ། ང་རང་གི་ཨ་ནེ་སྤུན་ཀྱག་ཞུས། འོ་དེ་ཡང་དེ་ཐུག་ག་སླེབས་སོང་། ཨ་ནི། ཤིང་ཏོག་མང་ཞིག་ད་ནི་ཤིང་ཏོག་ཁྱེར་ཤག་ཨ་ནི་ང་ལ་ཡང་དེ། བོད་ཟོག་འཇུ་གཅིག་དཔེ་མཚོན་གྱི་འདི་ཡོད་དོ། ཨ་ནི་འབྱོར་རྒྱལ་ལ་བོད་ཟོག་འཇུ་གཅིག་སོ་སོ་ག་ཤ་ཟོས་ནི། འབྱོར་རྒྱལ་ལ་བོད་ཟོག་འཇུ་གཅིག་འོ་དེ་འདྲ་བྱས་ཨ་ནི་ལགས་དེ་ཡང་ཐུག་ག་སླེབས་སོང་སྙིང་རྗེ། དེ་དཔེ་མཚོན་གྱི་དེ་འདི་ཡོད་ད། ཨ་ནི་ལགས་ཤིང་ཏོག་དང་དེ་འདྲ་མང་ཐག་ཆོད་ཁྱེར་ཤག་ཆོས་རེད། ཨ་ནི་བསྟན་སྒྲོན་ལགས། ཨ་ནི་བསྟན་སྒྲོན་ལགས་ཟེར་གོ་རང་ཚོ་གི་དེ། ཨ་ནི་ད་གྲོགས་མཆོག་དང་གྲོགས་མོ་གི་དེ་དཔལ་ཡང་འཛོམས་དེ། དང་ཚེ་ཁྲིམས་ཀྱི་དེ་རྐང་སུ་ཡི་དུ་ཆག་པ་ཅིག་དེ་ཁོང་ཚོ་བསྐུར་ཤག་རྐང་སུ། ནའི་ཀི་རྐང་སུ། རྐང་སུ་ཅིག་བསྐུར་ཤག་འོ་དེ་ཡིན་ཙང་ད། སྙིང་རྗེ་སྣང་བ་འགྲོ་སོང་ཚང་མ། གྲོགས་མཆོག་དང་གྲོགས་མོ་ལ་ཐུགས་རྗེ་ཆེ། ཨ་ནི་ཨ་རི་ལ་སླེབས་པའི་དེ་ཨ་རི་དང་ཁེ་ན་ཌ་སླེབས་པའི་གི། ད་ལྟ་ཆོས་ཉིད་ལགས་ནང་མི་དང་། ཨ་ནི་ཨ་ཅག་ཤེས་རབ་ཆོས་སྒྲོན་དང་དེ་ཟླ་སྒྲོན་དང་ཁོང་ཚོ་ཚང་མ་ལ་ཟླ་བ་གཡང་འཛོམས་དང་ཁོང་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་ད། མཁྱེན་བརྩེ་ཆེ་ཚང་མ། སྙིང་ཐག་པ་ལ་ཐུགས་རྗེ་ཆེ། ད་བརྙན་པར་ཟ་རྒྱུ་འདུག་འཁྱེར་རྒྱུ་འདུག་འཁྱམ་རྒྱུ་འདུག་ད། གནས་སྐོར་ལ་ཡ་ཁྲིད་ཡ་པུ་ར་ཁོ་ཚོ་ཁྲིད་ཡིན་ཅེ། ད་དཀོན་མཆོག་གསུམ། 2025ལ་བས་ད་སྐྱིད་ཐག་ཆོད་འདུག་འོ་དེ་འདྲ་རུ། ད་ད་གིན་མ་གིར་ང་ཚོ་ཁ་ལག་ཟ་སར་ཕྱིན་ཡིན་པ། ཁ་ལག་ཟ་སར་ཕྱིན་ནས་ཡང་ཁ་ཤས་བསམ་སྲིད་ཀྱི་རེད། འབྱོར་རྒྱལ་མཐོང་ཡ་མི་འདུག་ཆོས་ཉིད་ལགས་མཐོང་ཡ་མི་འདུག་ཟེར་ཡ་དེ་འདྲ། ཁྱེད་རང་ཚོ་གཅིག་པུ་ག་འདྲ་རེད་ཟེར། ཆོས་ཉིད་ལགས་ནི་གྲོད་ཁོག་རྒྱགས་བསྡད་ཤག་ཟེར་གྱི་འདུག་བསྡད་ཀྱི་ཡིན་ཟེར། ཆོས་ཉིད་ལགས་ནི་ནང་ལ་བསྡད་ཡ་ཡིན་ཟེར། ཁ་ལག་ཟ་ས་མི་འདུག་འབྱོར་མཁན་ནི་འདི་ནས་མར་འགྲོ་དུས་ཙང་མཉམ་དུ་ཡོད་རེད། མ་གི་བ་བར་དུ་ལ་མ་གི་བ་སླེབས་པ་ད་ཁོ་རང་གྲོགས་པོ་གི་ཕོན་སླེབས་སོང་། ཕོན་སླེབས་ནས་ཁོ་རང་གྲོགས་པོ་མཉམ་དུ་འགྲོ་གི་ཡིན་ཟེར། ཁོ་རང་གྲོགས་པོ་མཉམ་དུ་འགྲོ་སོང་། གྲོགས་པོ་ག་པར་ཁྲིད་འགྲོ་ཡིན་ན་གང་ཞིག་ཁོ་རང་མཉམ་དུ་འགྲོ་གི་ཡིན་ཟེར། ཨ་ནི་ཁོ་ནི་ག་པར་འགྲོ་ཟེར་ནས་ད་གྲོགས་པོ་ལུང་པ་ག་པར་འགྲོ་ནས་ཁོ་གྲོགས་པོ་ཡོད་པར་བྱེད་ད་སྙིང་རྗེ། འོ་དེ་འདྲ་རེད། ཨ་ནི།